བཀྲ་ཤིས་བདེ་ལེགས། དེ་རིང་ངས་ཁྱེད་རྣམ་པ་ཚོ་ལ་ཡ། སྐད་ཡིག་ཡར་རྒྱས་བཏང་འདོད་ཡོད་མེད་ཡིན་ན། ཨ་ནི་སྒྲ་དེབ་ཉན་ཡ་དེ་གལ་ཆེན་པོ་ཡིན་པའི་སྐོར་ལ་ངོ་སྤྲོད་ཅིག་ཞུ་རྒྱུ་ཡིན། དང་ཐོག་དེ། ང་རང་ཚོ་མི་མང་པོ་ཞེ་པོ་ཅིག་གིས་སྒྲ་དེབ་ཟེར་ཡ་དེ་དང་ཨིན་ཇི་སྐད་ཀྱི་ནང་ལོགས་ལ་ཡ་audio book ཟེར་བསྡད་ཡ་དེ་གོ་མྱོང་ཡོད་མ་རེད། ཡིན་ན་ཡང་། ནུབ་ཕྱོགས་དང་ཡར་རྒྱས་ཕྱིན་ཟིན་པའི་རྒྱལ་ཁབ་དེ་ཚོ་གི་ནང་ལོགས་ལ། ནམ་རྒྱུན་ཀློག་ཡག་གི་དེབ་ཡོད་པ་ཙམ་དུ་མ་ཟད་ཉན་ཡག་གི་དེབ་ཀྱི་སྒྲ་དེབ་བྱས་ནས་ཡོད་བསྡད་པ་དེ་ཞེ་པོ་ཡོངས་གྲགས་རེད། དེབ་ཚོང་ཁང་དེ་འདྲའི་ནང་ལ་ཕྱིན་པ་ཡིན་ན་audio book གི་ལོགས་ཀ་ཉོ་ཡ་ཡོད་རེད། དཔེ་མཛོད་དེ་འདྲའི་ནང་ལ་ཕྱིན་པ་ཡིན་ན་audio book ཉན་ཡག་གི་སྡེ་ཚན་ལོགས་ཀ་ཡོད་རེད། དེ་འདྲ་ཡིན་ཙང་audio book དེ་དང་སྒྲ་དེབ་ཟེར་བསྡད་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་བརྩི་གི་ཡོད་རེད། ཡིན་ན་ཡང་ད་ལྟ་ང་རང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་ད་གམ་ཙམ་ཅིག་གིས་སྒྲ་དེབ་ཟེར་ཡ་དེའི་སྐོར་ལ་ཞེ་དྲག་ཅིག་གི་རྒྱུས་མེད་པའི་བཟོ་འདྲ་པོ་ཅིག་གི་ཚོར་སོང་། དེ་འདྲ་ཡིན་ཙང་ངས་དེ་རིང་ཡ་རྣམ་པ་ལྷན་རྒྱས་ལ་ཡ་སྒྲ་དེབ་ཟེར་ཡ་དེ་ག་འདྲ་ཡིན་མིན་སྐོར་ལ་ངོ་སྤྲོད་འབུལ་ཙམ་ཅིག་ཞུ་གི་ཡིན། བྱས་ཙང་དེ་གོང་ལ་ཞུས་པ་ནང་བཞིན་རེད། སྐད་ཡིག་ཡར་རྒྱས་བཏང་འདོད་ཡོད་པ་ཡིན་ན་སྒྲ་དེབ་ཉན་དགོས་རེད། ད་གང་ཚེ་སྒྲ་དེབ་དེ་ག་འདྲས་བྱས་ནས་བེད་སྤྱོད་བཏང་དགོས་རེད་ཟེར་ནས་ལབ་པ་ཡིན་ན་དེ་རིང་ངས་དཔེ་མཚོན་ཅིག་སྟོན་གི་ཡིན། ད་མི་མང་ཆེ་བ་གིས་དེ་དེབ་དེ་ཀློག་མྱོང་ཡོད་རེད་བསམ་གི་འདུག Tuesday with Morrie ཟེར་ཡག་གི་ད་དེབ་སྐད་གྲགས་ཆེན་པོ་དེ་རེད། ད་དེའི་དེབ་དེ་སོ་སོས་ཀྱི་PDF འདྲ་བོ་ལེན་པ་ཡིན་ན་ཡང་འདྲ་འདུག་སོ་སོ་དེབ་ངོ་མ་ཉོས་པ་ཡིན་ན་ཡང་འདྲ་འདུག་གང་ལྟར་ཉོས། ཉོས་ཚར་བའི་གཞུག་གུ་དེ་ལ་ཡིན་ན་སོ་སོ་གིས་ཀློག་ཡོང་དུས་ཙམ་པ་ལ་ཀློག་ཡ་ལ་ཏོག་ཙམ་དཀའ་ངལ་ཡོད་པ་དང་གོ་བ་ལོན་ཡ་ལ་དཀའ་ངལ་ཡོད་སྲིད་ཀྱི་རེད། དེ་འདྲ་ཡོད་པ་ཡིན་ན་ག་རེ་བྱེད་དགོས་རེད་ལབ་པ་ཡིན་ན་སྒྲ་དེབ་ཉན་དགོས་རེད། སྒྲ་དེབ་ཉན་གིན་ཉན་གིན་ཀློག་ན་ཞེ་དྲག་ཕན་ཐོགས་ཡོད་རེད། ད་ང་ཚོ་ཚོད་ལྟ་བྱེད་ཀྱི་ཡིན། He tells my parents how I took every class he taught. He tells them, "You have a special boy here." Embarrassed, I look at my feet. Before we leave, I hand my professor a present, a tan briefcase with his initials on the front. I bought this the day before at a shopping mall. I didn't want to forget him. Maybe I didn't want him to forget me. "Mitch, you're one of the good ones," he says, admiring the briefcase. Then he hugs me. I feel his thin arms around my back. I'm taller than he is, and when he holds me, I feel awkward, older, as if I were the parent and he were the child. He asks if I will stay in touch, and without hesitation I say, "Of course." When he steps back, I see that he is crying. འོ་འདུག་སེ་བྱས་ནས་ད་འདི་དཔེ་མཚོན་ཙམ་ཅིག་རེད་པ། འདུག་སེ་བྱས་ནས་མུ་མཐུད་ནས་ང་ཚོ་ཀློག་ཡག་གི་འབད་བརྩོན་གནང་བ་ཡིན་ན་ཞེ་དྲག་ཕན་ཐོགས་ཆེན་པོ་ཡོད་རེད། བྱས་པ་ཡིན་ན་ང་ཚོ་བོད་སྐད་ནང་ལོགས་ལ་ཡང་དེ་འདྲ་བྱས་ཡོད་རེད་ཟེར་ལབ་པ་ཡིན་ན་ཏན་ཏན་རང་བྱས་ཡོད་རེད། ངས་ཡང་བསྐྱར་དཔེ་མཚོན་ཅིག་སྟོན་གི་ཡིན། བྱས་པ་ཡིན་དུས་ང་ཚོ་བོད་སྐད་ནང་ལོགས་ལ་ཡང་དེ་འདྲས་ཀྱི་སྒྲ་དེབ་བཟོ་ཡ་དང་སྒྲ་དེབ་བེད་སྤྱོད་བཏང་ཡ་ཡོད་རེད་པས་ཟེར་ནས་ལབ་པ་ཡིན་ན་100%ཐམ་པ་ཡོད་རེད། བྱས་པ་ཡིན་དུས་ད་ལྟ་ངས་ཟླ་བ་གཅིག་གི་སྔོན་ནས་ད་དུས་ཚོད་སྟོང་པ་ཡོད་ཚོད་བཏོན་བྱས་ནས་ལམ་རིམ་ཆེན་མོ་ཆ་ཚང་ཅིག་ཤོག་གུ་900ཙམ་ཡོད་པ་དེ་ཆ་ཚང་ཅིག་ཨ་ནི་སྒྲ་དེབ་བཟོས་ཡོད། སྒྲ་དེབ་བཟོས་ཡོད་པ་དེ་བེད་སྤྱོད་ག་འདྲས་བཏང་དགོས་ཡོད་མེད་སྐོར་ལ་ངས་ངོ་སྤྲོད་ཅིག་ཞུ་གི་ཡིན། ད་ད་ལྟ་འདི་མཐའ་མ་དེ་དཔེ་མཚོན་ཅིག་ལ་ཡ་ལམ་རིམ་ཆེན་པོའི་མཇུག་དེ་ལ་ཡ་ཅིག་ལམ་གཅིག་གི་དོན་བསྡུ་བ་དེའི་གི་སྐབས་དེ་ལ་ཡིན་ན་ད་འདི་འདྲ་བ་ལ་ང་ཚོ་མཉམ་དུ་ཅིག་བཏང་གི་ཡིན། ད་སོ་སོ་སྒྲ་དེབ་དེ་སོ་སོ་ལ་ཡོད་པ་ཡིན་ན་སྒྲ་དེབ་དེ་འདུག་སེ་བཏང་། ད་འདུག་སེ་ཀློག་ན་ཡ་རེད། ད་ནི་ལམ་སྤྱིའི་དོན་བསྡུ་བ་ཅུང་ཟད་བརྗོད་པར་བྱ་སྟེ། ཐོག་མར་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ལ་ཐུག་པས། དེ་ཡི་བརྡར་ཤ་བཅད། དེ་ནས་དེ་འོག་ལ་སྙིང་པོ་ལེན་འདོད་བཅོས་མ་མིན་པ་སྐྱེས་ན། དེ་ཡི་རྒྱུན་དུ་སྒྲུབ་པ་ལ་ནང་ནས་བསྐུལ་བས། དེ་སྐྱེད་པའི་ཕྱིར་དུ་དལ་འབྱོར་གྱི་སྐོར་རྣམས་བསྒོམ། དེ་ནས་ཚེ་འདི་དོན་དུ་གཉེར་བའི་བློ་སྣ་མ་ལོག་ན། འཇིག་རྟེན་ཕྱི་མ་ལ་དོན་གཉེར་དྲག་པོ་མི་འབྱུང་བས། ལུས་ཐོབ་པ་རིང་དུ་མི་སྡོད་པས་མི་རྟག་པ་དང་། ཤི་ནས་ངན་འགྲོར་འཁྱམས་ཚུལ་བསྒོམ་པ་ལ་འབད། འོ་ཡ། འོ་དེ་འདྲའི་བཟོ་འདྲ་ཅིག་དཔེ་མཚོན་ཅིག་རེད། ད་འདི་དེ་རིང་ངས་དཔེ་མཚོན་སྟོན་ཡག་དེ་ཁ་སང་ངས་གསར་དུ་བསྒྲིགས་བཞག་པའི་ལམ་རིམ་ཆེན་པོའི་སྒྲ་དེབ་དེ་ཡིན་ཙང་དེ་དཔེ་མཚོན་དེ་ཞུས་པ་རེད། ད་ནང་བཞིན་གྱི་སྒྲུང་ཡིན་ནའི་འདྲ་འདུག་ལོ་རྒྱུས་ཡིན་ནའི་འདྲ་འདུག་རྣམ་ཐར་ཡིན་ནའི་འདྲ་འདུག་ག་འདྲ་ཅིག་ཡིན་པ་ཡིན་ན་ཡང་བསླབ་བྱ་དང་གང་རེ་ཡིན་ནའི་ཡང་སོ་སོའི་སྒྲ་དེབ་དེ་གས་དེ་ཉན་ཡག་གི་འབད་བརྩོན་གནང་བ་ཡིན་ན་ཞེ་དྲག་ཕན་ཐོགས་ཆེན་པོ་ཡོད་རེད། ད་འདི་དཔེ་མཚོན་ཙམ་ཅིག་རེད། ང་རང་ཚོས་སྒྲ་དེབ་གང་མང་མང་ཉན་ཡག་གི་ཐབས་ཤེས་གནང་དགོས་རེད། བྱས་ཙང་གོང་དུ་དཔེ་མཚོན་ཞུས་པ་ནང་བཞིན་བྱས་ནས། ང་རང་ཚོ་སྒྲ་དེབ་དེ་ཧ་ཅང་གི་གལ་གནད་ཆེན་པོ་ཅིག་ཆགས་ཀྱི་འདུག་དེ་གོང་དུ་ཞུས་པ་ནང་བཞིན་རེད། ཆུང་ཆུང་སྐབས་ལ་ཡིན་ན། ཨ་ནི་Diary of a Young Girl དེའི་སྒྲ་དེབ་དེ་ཚོ་ཉན། དུས་སུ་ཉན་ཡོང་དུས་ཙམ་པ་ལ། རྗེས་མ་ཀློག་ཡོང་དུས་ལ་ཡང་ཀློག་སྟངས་ལ་ཡང་ཁྱད་པར་ཞེ་དྲག་ཕྱིན་སོང་། ཨ་ནི་ཀློག་སྟངས་ལ་ཁྱད་པར་ཕྱིན་པ་ཙམ་དུ་མ་ཟད་གོ་བ་ལོན་སྟངས་དང་སྒྲ་གདངས་དང་ད་གང་ཅིའི་ཆ་ནས་ཁྱད་པར་ཆེན་པོ་ཞེ་དྲག་ཅིག་ཕྱིན་སོང་། དེའི་གཞུག་གུ་དུ་བ་ལ་རྒྱ་གར་རེད། ཨ་ནི་དེའི་ཕྱི་ལ་ཡ། ཨ་ནི་དུ་བ་ནུབ་ཕྱོགས་ཁུལ་དུ་བ་ལ་ཡ། དེབ་བཙོང་ས་དེ་འདྲའི་ནང་ལ་ཕྱིན་པའི་སྐབས་ལ། དེབ་ཁོ་རང་ཀློག་ཡ་དེ་འདྲའི་ད་ཉོ་ཡ་ཡོད་པ་གཞི་བཞག་ཐོག་ལ་ཡ། དེ་གི་སྡེ་ཚན་ཟུར་དུ་བ་ལ་ཡ་ཨོ་ཌི་ཡོ་བུག་ཟེར་ནས་ལོགས་ཀ་ཉོ་ཡ་དེ་འདྲ་འདུག་ག་ད་དེ་འདྲའི་ཡོད་པ་ཐོག་ནས་མཐོང་ཡོང་དུས་ང་རང་ཚོ་བོད་སྐད་ནང་ལོགས་ལ་དེ་འདྲའི་ཡོད་ན་ཅི་མ་རུང་སྙམ་པ་ས་འགྲོ་ཞིག་དེ་འདྲའི་གི་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་། དེ་འདྲ་ཡིན་ཙང་ཨ་ནི་སྒྲ་དེབ་དེ་འདྲའི་ང་རང་ཚོ་བོད་སྐད་ཀྱི་ནང་ལོགས་ལ་སྒྲ་དེབ་བཟོས་བཞག་པ་དེ་འདྲའི་ག་ཚོད་ག་ཚོད་འདུག་ཞིབ་འཇུག་བྱས་པ་ཡིན། ཨ་ནི་མདོ་སྨད་ཁུལ་ནས་ཡང་སྒྲ་དེབ་བཟོས་བཞག་པ་དེ་འདྲའི་མང་པོ་འདུག་ལ། ང་ཚོ་ལྷ་ས་ཁུལ་ནས་ཡང་སྒྲ་དེབ་བཟོས་བཞག་པ་དེ་འདྲའི་མང་པོ་འདུག་ཨ་ནི་ཁམས་སྐད་ཀྱི་ནང་ལོགས་ལ་ཡང་ག་ལ་གང་འཚམ་ཅིག་ཁ་ཤས་ཤིག་འདུག་ད་བྱས་པ་ཡིན་ན་ང་རང་ཚོ་བཙན་བྱོལ་གྱི་ནང་ལོགས་ལ་ཡང་ཨ་ནི་སྒྲ་དེབ་བཟོས་བཞག་པ་དེ་འདྲའི་ག་ཚོད་ཅིག་འདུག་བལྟས་པ་ཡིན་དུས་ཨ་ནི་ཧ་ཅང་གི་ཉུང་ཉུང་རེད་ཤག་དེ་འདྲའི་ཉུང་ཉུང་ཡིན་པ་ཡིན་ཙང་ཨ་ནི་ང་རང་ཚོ་སྒྲ་དེབ་ཟེར་ཡ་དེ་ཧ་ལམ་ཅིག་གི་མིག་གིས་གོ་མྱོང་མེད་པ་བཟོ་འདྲ་བ་དེ་འདྲ་ཡང་མང་པོ་རེད། ང་རང་ཚོ་ཅིག་ག་རེ་ཟེར་དགོས་རེད། ཕྱི་ལོགས་ཁག་ལ་ལྟོས་དང་རེད་པ། ཨ་ནི་མི་རྒན་པ་དེ་གས་ཀྱིས་སོ་སོའི་ཨམ་ཅོག་ནང་ལ་ཡ་ཅིག་རྣ་ཤུ་དེ་བརྒྱབ་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ང་ཚོའི་བསམ་བློ་ལ་ཡ་ཏན་ཏན་ཁོ་རང་ཚོ་གིས་རྦད་དེ་གཞས་ཉན་བྱས་འགྲོ་གི་འདུག་བསམ་གྱི་ཡོད་རེད་དེ། དོན་དངོས་ཐོག་ལ་མི་མང་པོ་ཞེ་པོ་ཅིག་གིས་གཞས་ཉན་ནས་འགྲོ་གི་ཡོད་མ་རེད། ཁོ་རང་ཚོ་གིས་སྒྲ་དེབ་ཉན་ནས་འགྲོ་གི་ཡོད་རེད། དེབ་ཀློག་དགོས་ཀྱི་ཡོད་རེད་དེ། དེབ་ཀློག་ཡག་གི་དུས་ཚོད་མ་འདང་བ་ཡིན་ཙང་ཨ་ནི་གནམ་གྲུ་ནང་ལ་ཕྱིན་པ་ཡིན་ནའང་འདྲ་འདུག་མེ་འཁོར་ནང་ལ་ཕྱིན་པ་ཡིན་ནའང་འདྲ་འདུག་དེ་གའི་སྐབས་དེ་ལ་ཨ་ནི་སོ་སོའི་ཁ་པར་ནང་ལོགས་ལ་ཡང་ཨོ་ཌི་ཡོ་བུག་དེ་བཏང་། སྒྲ་དེབ་དེ་བཏང་བྱས་ནས་ཨ་ནི་ཉན་གིན་ཉན་གིན་འགྲོ་གི་ཡོད་རེད། ཨ་ནི་ཡང་ལམ་ཁ་ལ་ཡང་ཆུ་ཚོད་3-4་ཞིག་འགོར་གྱི་ཡོད་ན་ཨ་ནི་ཆུ་ཚོད་3-4་གི་ནང་ལོགས་ལ་ཡང་སྒྲ་དེབ་ཆ་ཚང་ཅིག་ཉན་ཚར་གི་རེད། དེ་ཉན་ཚར་བ་ཡིན་ཙང་དེབ་ཅིག་ཀློག་ཚར་བ་དང་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་རེད་པ། དེ་འདྲ་ཡིན་ཙང་ང་རང་ཚོ་སྒྲ་དེབ་བཟོ་ཡ་དེ་ཞེ་པོ་ཅིག་གནད་འགག་ཆེན་པོ་རེད་ཤག་ད་ག་རེ་ཟེར་ན། སྒྲ་དེབ་དེ་ཉན་པའི་བརྒྱུད་ནས་སྐད་ཡིག་ཡར་རྒྱས་འགྲོ་ཡ་ལ་ཞེ་དྲག་ཕན་ཐོགས་ཡོད་རེད། ཨ་ནི་དུས་ཚོད་ཡིན་ན་དུས་ཚོད་ཞེ་དྲག་བཏང་མ་དགོས་པའི་ཐོག་ནས་ཆ་ཚང་བྱེད་ཐུབ་ཡ་ཅིག་ཡོད་རེད། ཨ་ནི་ཀློག་པ་དེ་སོ་སོས་ཀློག་ཡོང་དུས་གོ་བ་ཞེ་དྲག་མ་རག་པ་ཅིག་ལ་ཡང་སྒྲ་དེབ་ཉན་ཡོང་དུས་གོ་བ་ལྷག་པོ་ཅིག་རག་བསྡད་ཡ་དེ་འདྲ་ཡོད་རེད། དཔེ་འདྲ་པོ་ཆ་བཞག་པ་ཡིན་ན། དེ་སྔོན་ལ་ཡིན་ན་ད་ཆུང་ཆུང་སྐབས་ལ་རེད། ཨ་ནི་ཅིག་སོ་སོ་གཅིག་པུ་གསེར་ཕྲེང་ཀློག་ཡོང་དུས་ཙམ་པ་ལ་གསེར་ཕྲེང་དེ་གི་གོ་བ་ཞེ་དྲག་མ་རག་པའི་བཟོ་འདྲ་པོ་ཅིག་ཡོང་གི། དེ་དུས་སྐབས་སློབ་གྲྭའི་ནང་ལོགས་ལ་ཡ་རྒན་ཡེ་ཤེས་ལྷུན་གྲུབ་ལགས་ཡོད་རེད། རྒན་ཡེ་ཤེས་ལྷུན་གྲུབ་ལགས་ཀྱིས་ཨ་ནི་གསེར་ཕྲེང་མར་འདུག་ཀློག་གནང་དུས་ཙམ་པ་ལ། འགྲེལ་བཤད་མ་སྐྱོན་པའི་གོང་ནས་ག་ལ་གང་འཚམ་གྱི་གོ་བ་རག་པའི་བཟོ་འདྲ་པོ་ཅིག་ཡོང་གི་འདུག་དེ་ག་རེ་ཡིན་ན་བསམ་བྱུང་། སོ་སོས་ཀློག་ན་གོ་བ་མ་རག་པ་བྱས། ཨ་ནི་རྒན་གྱིས་ཀློག་ཡོང་དུས་དེ་ཉན་པ་ཙམ་གྱིས་གོ་བ་ཕྲན་བུ་ཅིག་རག་ཡ་དེ་ག་རེ་ཡིན་ན་བསམ་ཡོང་དུས་དེ་ཀློག་སྟངས་ཀྱི་ཁྱད་པར་རེད་ཤག་ཀློག་སྟངས་ཀྱི་ཁྱད་པར་དེ་ཡིན་པ་ཡིན་ཙང་སྒྲ་དེབ་ཀྱི་ནང་ལོགས་ལ་ཡག་པོ་བྱས་ནས་ཀློག་བཞག་པ་ཅིག་སོ་སོས་ཉན་པ་ཡིན་ན། སོ་སོས་ཀྱི་དེབ་དེ་སོ་སོ་གཅིག་པོ་གིས་ཀློག་པ་ལས། སྒྲ་དེབ་དེ་ཉན་གིན་ཉན་གིན་མཉམ་དུ་ཀློག་པ་ཡིན་ན་གོ་བ་ལྷག་པོ་ཅིག་དང་གོ་བ་དམིགས་བསལ་བ་ཅིག་རག་ཡག་གི་རེ་བ་ཆེན་པོ་འདུག་བ། དེ་འདྲ་ཡིན་ཙང་ང་རང་ཚོ་སྒྲ་དེབ་དེ་འདྲ་ཉན་གིན་ཉན་གིན་དེབ་ཀློག་གིན་ཀློག་གིན་གནང་པ་ཡིན་ན་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་རེད། ད་ག་ནང་བཞིན་གྱི། ད་དེང་སང་དུས་ཚོད་ལ་མི་མང་པོ་ཞེ་པོ་ཅིག་ལ་དུས་ཚོད་ཡོད་མ་རེད། ཚང་མ་ལོག་བྲེལ་བ་ཤ་སྟག་རེད། དེ་འདྲ་ཡིན་པ་ཡིན་ཙང་། སྒྲ་དེབ་འདི་བེད་སྤྱོད་བཏང་ཡག་གི་དུས་ཚོད་ཡག་ཤོས་དེ་ག་རེ་རེད་ཟེར་དུས། ཨ་ནི། ཡར་མར་འགྲིམ་འགྲུལ་བྱེད་པའི་སྐབས་ལ་རེད། མོ་ཊ་ནང་དང་། གནམ་གྲུ་ནང་དེ་འདྲས་བྱས་ནས་ཆུ་ཚོད་4-5་དེ་འདྲས་འགྲོ་དགོས་ཡ་ཅིག་ཆགས་སོང་ན། དེ་དུས་སྐབས་ལ་སྒྲ་དེབ་རེ་རེ་གཉིས་རེ་ཅིག་ཉན་ཐུབ་པ་ཡིན་ན། ཨ་ནི་དེབ་གཉིས་གསུམ་ཀློག་དང་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་པ་ཡིན་ཙང་ཞེ་དྲག་གི་གནད་འགག་ཆེན་པོ་རེད། ད་ལྟ་ངས་ཉེ་ཆར། རྗེ་ཙོང་ཁ་པ་ཆེན་པོའི་ལམ་རིམ་ཆེན་པོ་ཆ་ཚང་ཅིག་ཤོག་གུ་800-900་ཡོད་པ་ཅིག་ཆ་ཚང་ཅིག་སྒྲ་དེབ་བཟོ་དགོས་ཡག་གི་རྒྱུ་མཚན་དེ་ག་ཡིན་ལབ་ཡིན་ན། ད་ཟླ་བ་ཁ་ཤས་ཀྱི་རིང་དེ་ལ་ཡ་ནུབ་ཕྱོགས་ཁུལ་དུ་བ་ལ་ཡར་འགྲོ་མར་འགྲོ་བྱས་ནས་འགྲོ་དགོས་ཡག་གི་ད་གནས་སྟངས་ཅིག་ཆགས། དེ་འདྲས་ཀྱི་གནས་སྟངས་དེའི་འོག་ལ་ཡ་ཨ་ནི་དཔེ་ཆ་ལྟ་ཡག་གི་གོ་སྐབས་དེ་ཞེ་དྲག་མ་རག་པ་ཡིན་ཙང་། དེ་ནི་ང་རང་བསམ་པ་ལ་ཡ་ལམ་རིམ་ཆེན་པོ་ཆ་ཚང་ཅིག་སྒྲ་དེབ་ཅིག་བཟོས། འདི་ང་རང་གིས་ཉན་གིན་ཉན་གིན་བྱས་ནས་འགྲོ་བ་ཡིན་ན་ཏན་ཏན་རང་ལམ་རིམ་ཀློག་ཐུབ་ཡག་གི་གོ་འགྲོ་ཆོད་ས་རེད་བསམ་བྱས་ནས་འདུག་བྱས་ནས་བསམ་བཏང་བ་རེད། དེ་འདྲ་ཡིན་ཙང་ད་མཚམས་མཚམས་ཅིག་ག་རེ་ཟེར་དགོས་རེད། མངའ་སྡེ་གཅིག་ནས་གཅིག་ལ་ཕར་འགྲོ་ཡོང་དུས་ཙམ་པ་ལ་གནམ་གྲུ་ནང་ཆུ་ཚོད་3་དང་4་དང་5་དེ་འདྲས་འགྲོ་དགོས་ཡ་དེ་འདྲ་ཆགས་ཀྱི་འདུག་ཆགས་དུས་སྐབས་ལ་གནམ་གྲུ་ནང་ཡར་འཛུལ་བ་དང་སྒྲ་དེབ་དེ་བཏང་བྱས་ནས་འགྲོ་གི་ཡོད། ཨ་ནི་འདུག་བྱས་ནས་ཆུ་ཚོད་3་འགྲོ་དགོས་ས་དེ་འདྲ་ཆགས་སོང་ན་ལམ་རིམ་འབྲིང་ག་རེ་ཟེར་དགོས་རེད། ལམ་རིམ་ཆེན་པོའི་ནང་ལོགས་ལ་སྐྱེས་བུ་འབྲིང་གི་སྐོར་དེ་ཨ་ནི་གནམ་གྲུ་འགོ་བཙུགས་པ་དང་གཅིག་བཏང་ནས་བཞག་བཞག་པ་ཡིན་ན། ཨ་ནི་དེ་ཉན་གིན་ཉན་གིན་ཉན་གིན་ཕྱིན་པ་ཡིན་ན། ཨ་ནི་ཆུ་ཚོད་3་ཅིག་མར་བབས་ས་དེ་ལ་ཏག་ཏག་སླེབས་ཡོང་དུས་ལམ་རིམ་འབྲིང་པོ་ག་རེ་ཟེར་དགོས་རེད། ག་རེ་ཞུ་དགོས་རེད་བས་ན་དགོངས་དག་ལམ་རིམ་ཆེན་པོའི་ནང་ལོགས་སྐྱེས་བུ་འབྲིང་གི་རྣམ་གཞག་དེ་ཆ་ཚང་ཅིག་སོ་སོས་ཉན་ཐུབ་པ་འདྲ་ཆགས་ཀྱི་འདུག་དེ་འདྲ་ཡིན་ཙང་ད་དེ་འདྲས་ཀྱི་གནས་ཚུལ་ཅིག་དང་ཐབས་ལམ་འདི་ང་རང་ཚོ་བོད་པ་མང་པོ་ཞེ་པོ་ཅིག་གིས་བེད་སྤྱོད་བཏང་ཐུབ་ན་བསམ་པའི་རེ་བ་གི་ཐོག་ནས་ཨ་ནི་ངས་འདི་ངོ་སྤྲོད་ཞུ་གི་ཡོད་རེད། ད་ནང་བཞིན་གྱི། ད་ཁྱེད་རང་ཚོ་མོ་ཊ་ནང་ལ་ཕེབས་པ་ཡིན་ནའི་འདྲ་འདུག་མོ་ཊ་ནང་ལ་ཕེབས་པའི་སྐབས་དེ་ལ་ཡིན་ན་ཅིག་ཁ་ཆོར་ཆུ་ཚོད་5། འགྲོ་དགོས་ཡག་གི་རིང་པོ་དེ་འདྲ་ལ་འགྲོ་བ་ཡིན་ན་ཡང་འདྲ་འདུག་ཡང་ཆུ་ཚོད་1་དེ་ནས་ཆུ་ཚོད་ཕྱེད་ཀ་དེ་འདྲ་ལ་ཕྱིན་པ་ཡིན་ན། དེ་དུས་སྐབས་ལ་ཡིན་ན་ཡང་ཨོ་ཌིའོ་བུག་དེ་བཏང་གིན་བཏང་གིན་ཕྱིན་པ་ཡིན་ན། ཡང་སོ་སོ་གི་དེབ་དེ་ཀློག་པ་དེ་གོ་ཆོད་ཀྱི་ཡོད་པ་ཡིན་ཙང་ཞེ་དྲག་གི་གནད་འགག་ཆེན་པོ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་ངས་རེ་བ་ཞུ་ཡ་ལ་ཡ་ང་རང་ཚོ་བོད་པའི་གཞོན་སྐྱེས་དང་། ཨ་ནི་ལྷག་པར་དུ་ད་དུས་ཚོད་ཏོག་ཙམ་འབེལ་པོ་ཡོད་དེ་ངས་དུས་ཚོད་ཁྲིད་ཀྱི་དུས་ཚོད་སྟོང་པ་དེ་བེད་སྤྱོད་བཏང་བྱས་ནས་སོ་སོའི་གི་དེབ་ཡག་པོ་ཅིག་ཀློག་ཐུབ་ཀྱི་མེད་པ་ཡིན་ན་ཡང་ཨོ་ཌིའོ་བུག་སྒྲ་དེབ་གང་མང་མང་ཅིག་ཉན་ཡག་གི་ཐབས་ཤེས་གནང་རོགས་གནང་ཟེར་ནས་ཞུ་རྒྱུ་ཡིན་ལ། ད་ག་ནང་བཞིན་གྱི་ང་རང་ཚོ་གཞོན་སྐྱེས་དེ་ཚོ་གིས་ད་སྒྲ་དེབ་གང་མང་མང་ཅིག་བཟོས་རོགས་གནང་ཞུ་ཡ་ཡིན། ད་ལྟ་ངའི་གི་འཆར་གཞི་ལ་ཡ་ད་སྒྲ་དེབ་10་15་ཅིག་ཕར་བཟོ་ཡག་གི་ད་ལྟ་ཐོ་དེ་ཚོ་བང་སྒྲིག་བྱས་ནས་བཞག་ཡོད། སད་ཀྱིས་བཅོམ་པའི་མེ་ཏོག་དང་། ད་ག་ནང་བཞིན་གྱི་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་དང་། བཙན་བྱོལ་ནང་གི་རང་དབང་དང་། ཆོས་རྗེ་དྲི་མེད་ཀུན་ལྡན་ལ་སོགས་པའི་རྣམ་ཐར་ལ་སོགས་པ་དང་། དེ་འདྲས་ཀྱི་མདོ་འཛམ་གླིང་ལ་སོགས་པའི་དེ་འདྲས་ད་གྲངས་ཀ་ཁ་ཤས་ཅིག་ངས་བང་བསྒྲིགས་ནས་བཞག་ཡོད། དེ་རིམ་པས་བྱས་ནས་ངས་ཨོ་ཌིའོ་བུག་བཟོ་གི་ཡིན། རྣམ་པ་ཚོས་ཀྱིས་གསན་ཆོག་གི་རེད་ཞུ་ཡ་ཡིན་པ། ཞུ་ཡ་ཡིན་ལ། ད་ག་ནང་བཞིན་གྱི་གལ་པོ་ཆེ་ལ་ནན་ཏན་གྱི་ཚུལ་དུ་ལ་ཞུ་ཡ་དེ་ལ་ཡ་ང་རང་ཚོ་གཞོན་སྐྱེས་དེ་གས་ཀྱིས་ངེས་པར་དུ་ཨོ་ཌིའོ་བུག་གང་མང་མང་ཅིག་བཟོས་རོགས་གནང་ཞུ་ཡ་དེ་དང་། ད་ག་ནང་བཞིན་བོད་མི་བྱིངས་དེ་གས་ཀྱིས་དུས་ཚོད་སྟོང་པ་དེ་འདྲ་ཡོད་པའི་སྐབས་ལ་ངེས་པར་དུ་ཨོ་ཌིའོ་བུག་ཉན་བྱས་ནས་ཕེབས་རོགས་གནང་ཟེར་ནས་ཞུ་ཡ་ཡིན། དེ་ང་རང་ཚོ་སྐད་ཡིག་ཡར་རྒྱས་འགྲོ་ཡ་ལ་ཞེ་དྲག་གི་ཕན་ཐོགས་ཡོད་རེད་ལ། དེབ་ཅིག་ཀློག་ཡ་གི་གོ་ཆོད་ཀྱི་ཡོད་པ་ཡིན་ཙང་ཞེ་དྲག་གི་གནད་འགག་ཆེན་པོ་ཡོད་རེད། ངེས་པར་དུ་ཨ་ནི་དེའི་ཐད་ལ་ཡ་ཐུགས་སྣང་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་།